ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས་དམ་པའི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བར་བྱེད་པ་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བྱེད་པ་དེ་ཉིད་ཡིན་ལ། འདི་བཤད་པར་བྱ་བ་དེ་ལ་རྩ་བའི་ས་བཅད་རྣམ་པ་གཉིས། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས་སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་དེ་ལ་ཡང་། མཚན་ཉིད་བཤད་པ་དང་མཚན་གཞི་བཤད་པ་གཉིས་ཡོད་པ་ལས་སྐབས་སུ་བབ་པ་མཚན་གཞི་བཤད་པའི་སྐབས་དེ་ལ་ཡང་། མངོན་སུམ་བཤད་པ་དང་རྗེས་དཔག་བཤད་པ་གཉིས་ཡོད་པ་ལས་སྐབས་སུ་བབ་པ་རྗེས་དཔག་བཤད་པའི་སྐབས་དེ་ལ་ཡང་། རང་དོན་རྗེས་དཔག་དང་གཞན་དོན་རྗེས་དཔག་གཉིས་ཡོད་པ་ལས། རང་དོན་རྗེས་དཔག་བཤད་པའི་སྐབས་དེ་ལ་ཡང་། མཚན་ཉིད་བཤད་པ་དང་རང་བཞིན་གཏན་ལ་དབབ་པ་གཉིས་ཡོད་པ་ལས་གཉིས་པ་བཤད་པའི་སྐབས་དེ་ལ་ཡང་། གང་གིས་རྟོགས་པའི་རྟགས་དང་དེས་རྟོགས་པའི་བསྒྲུབ་བྱ་བཤད་པ་གཉིས་ཡོད་པ་ལས་དང་པོ་བཤད་པའི་སྐབས་དེ་ལ་ཡང་། ལྟོས་གཞི་ཕྱོགས་གསུམ་བཤད་པ་དང་དེ་ལ་ལྟོས་པའི་རྟགས་ཀྱི་རབ་ཏུ་དབྱེ་བ་གཉིས་ཡོད་པ་ལས། སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་དེ་ལ་ཡང་། རྟགས་ཡང་དག་བཤད་པ་རྟགས་ལྟར་སྣང་བཤད་པ་དེ་དག་གི་ངེས་པ་བསམ་པ། གསུམ་ཡོད་པ་ལས་སྐབས་སུ་བབ་པ་དང་པོ་བཤད་པའི་སྐབས་དེ་ལ་ཡང་། མཚན་ཉིད་མཚན་གཞི་མཚོན་བྱའི་རབ་ཏུ་དབྱེ་བ་གསུམ་ཡོད་པ་ལས་དང་པོ་བཤད་པའི་སྐབས་དེ་ལ་ཡང་། མཚན་ཉིད་ངོས་བཟུང་བ་དང་དེ་མཚན་ཉིད་དུ་ཇི་ལྟར་གྲུབ་པའི་ཚུལ་གཉིས་ཡོད་པ་ལས་སྐབས་སུ་བབ་པ་མཚན་ཉིད་དུ་ཇི་ལྟར་གྲུབ་པའི་ཚུལ། ད་འདི་ལ། མཚན་ཉིད་དུ་ཇི་ལྟར་གྲུབ་པའི་གི་ཚུལ་ལ་འཕྲོས་ནས། དེ་ནས། ད་རྟགས་འཛིན་གྱི་སེམས་དེ་སྐོར་འདི་མར་ཞུ་གི་ཡོད་རེད། རྟགས་འཛིན་སེམས་སྐོར་བཤད་པའི་སྐབས་རེད། འཕྲོས་ནས། ད་འཕྲོས་ནས་རྟགས་འཛིན་གྱི་སེམས་སྐོར་བཤད་པ་དེ་ལ། ཨ་ནི་མཚན་ཉིད་བཤད་པ། མཚན་གཞི་བཤད་པ། སྐྱེ་ཚུལ། ལུང་དང་སྦྱར་བ། ད་དོན་ཚན་རྣམ་པ་བཞི་གི་ཐོག་ནས་དེ་རྟགས་འཛིན་གྱི་སེམས་དེ་དེ་མར་གསུང་གི་ཡོད་རེད། ད་རྟགས་འཛིན་སེམས་ཀྱི་མཚན་ཉིད་དང་མཚན་གཞི་གཉིས་པོ་གོང་དུ་སོང་ནས་ད་སྐབས་སུ་བབ་པ་སྐྱེ་ཚུལ་ཟེར་དེ་བཤད་པའི་སྐབས་སུ་རེད། ད་སྐྱེ་ཚུལ་ཟེར་དེ་གཙོ་རྟགས་འཛིན་གྱི་སེམས་དེ་ལ་བརྟེན་ནས་ཨ་ནི་ཁོ་རང་གི་རང་འབྲས་རྟགས་ཅན་རྗེས་དཔག་ནི་སྐྱེ་བའི་གི་ཚུལ་འདི་མར་གསུངས་གནང་གི་འདུག་བ། ད་རང་འབྲས་རྟགས་ཅན་རྗེས་དཔག་སྐྱེ་བ་དེ་ལ་ཡང་ནི་འབྲས་རྟགས་ཀྱི་རྟགས་འཛིན་སེམས་ལས་ནི་རང་འབྲས་རྟགས་ཅན་རྗེས་དཔག་སྐྱེ་ཚུལ་གཅིག། དེ་ནས་རང་བཞིན་གྱི་རྟགས་ཀྱི་རྟགས་འཛིན་སེམས་ཀྱི་ནི་རྟགས་ཅན་རྗེས་དཔག་སྐྱེ་ཚུལ། དེ་ནས་དགག་རྟགས་ཀྱི་སྐབས་ཀྱི་རྟགས་འཛིན་སེམས་ཀྱི་ནི་རྟགས་ཅན་རྗེས་དཔག་སྐྱེ་བའི་ཚུལ། འོ་འདུག་སེ་བྱས་ནས་གསུམ་ཡོད་པ་ལས་ད་སྐབས་སུ་བབ་པ་དེ་ནི་འབྲས་རྟགས་དང་རང་བཞིན་གྱི་རྟགས་གཉིས་པོ་དེ་ད་གོང་དུ་སོང་ནས་ད་སྐབས་སུ་བབ་པ་དགག་རྟགས་བཤད་པའི་སྐབས་སུ་རེད་བ། ད་དགག་རྟགས་ལ། དགག་རྟགས་ལ་རྟགས་འཛིན་སེམས། རྟགས་སུ་འགོད་བྱ་ཉིད་ལས་སྐྱེ་བའི་ངེས་པ་མེད་ཀྱང་། མཐར་རྒྱུ་ལས་འབྲས་བུ་སྒྲུབ་པའི་གཏན་ཚིགས་སུ་སོང་བས། གཏན་ཚིགས་དེ་ལས་སྐྱེ་བ་ནི་རྟོག་གེ་བའི་གསང་ཚིག་ཏུ་སྣང་ངོ་། ད་དེ་འབྲས་རྟགས་དང་རང་བཞིན་གྱི་རྟགས་གཉིས་དང་ཏོག་ཙམ་མི་འདྲ་བ་ཞིག་སླེབས་ཀྱི་ཡོད་རེད། ད་དགག་རྟགས་ཀྱི་སྐབས་སུ་རྟགས་འཛིན་གྱི་སེམས་དེ། རྟགས་སུ་འགོད་བྱ། རྟགས་ཉིད་དུ་མ་འོངས་པ་བཀོད་པར་བྱ་བའི་གི་རྟགས་ཉིད་ལས་ཟེར། རྟགས་སུ་འགོད་བྱ་ཁོ་རང་དེ་ཉིད་ལས་སྐྱེ་བའི་གི་ཁྱབ་པ་ད་ཡོད་མ་རེད་ཟེར། ད་སྐྱེ་མཁན་དང་མ་སྐྱེ་མཁན་གཉིས་ཡོང་གི་ཡོད་ས་རེད་བ། སྐྱེ་བའི་ངེས་པ་ཡོད་མ་རེད་ཟེར། ཡིན་པ་ཡིན་ན་ཡང་ཨ་ནི་མཐར་རྒྱུ་ལས་སྒྲུབ་པ་སྒྲུབ་པའི་རྒྱུ་ལས་འབྲས་བུ་སྒྲུབ་པའི་གཏན་ཚིགས་སོང་ལ་དེའི་སྐབས་སུ་ད་ཐ་མ་ཐ་མ་དེ་ལ་མ་དམིགས་ཀྱི་གཏན་ཚིགས་ཐམས་ཅད་མཐར་ཨ་ནི་རྒྱུ་ལས་ཨ་ནི་འབྲས་བུར་སྒྲུབ་པའི་གི་གཏན་ཚིགས་སུ་འདུ་གི་ཡོད་རེད་ད། མཐར་ཨ་ནི་རྒྱུ་ཚོགས་གྲངས་ཚང་གི་རྟགས་ལས་འབྲས་བུ་འབྱུང་རུང་སྒྲུབ་པའི་གཏན་ཚིགས་སུ་ཨ་ནི་སོང་གི་ཡོད་རེད། དེའི་སྐབས་སུ་དེ་ནི་གཏན་ཚིགས་དེ་ལས་སྐྱེ་བ་ནི། དེའི་སྐབས་སུ་རྟགས་སུ་འགོད་བྱ་གི་གཏན་ཚིགས་དེ་ལས་སྐྱེ་བ་དེ་ནི་རྟོག་གེ་བའི་གསང་ཚིག་ཏུ་སྣང་ཟེར་ན། ཨ་ནི་དཀའ་གནད་གསང་ཚིག་ཟེར་ན་འདི་དཀའ་གནད། རྟོག་གེ་བའི་གི་དཀའ་ཚེགས་དཀའ་གནད་ཉིད་དུ་ཨ་ནི་དེ་འདྲ་ཅིག་མཐོང་གི་འདུག་ད། དེ་ཀུན་མཁྱེན་ཆེན་པོ་ཁོ་རང་གིས་འདུག་སེ་བྱས་ནས་གཟིགས་གནང་གི་འདུག་ཟེར་གསུང་གི་འདུག་ཨ། འོ་འདི་སུ་རེད་ཤག་ད་རྟོག་གེ་བ་ཟེར་དུས་ཙམ་པ་ད་ནམ་རྒྱུན་དུ་ཞུས་པ་ནང་བཞིན་རེད། རྟོག་གེ་བའི་གི་བསྟན་བཅོས་རྟོག་གེ་བ་ཟེར། ད་རྟོག་གེ་བ་ཟེར་དུས་ཙམ་པ་ལ་ཨ་ནི་རིགས་པར་སྨྲ་བ་ཟེར་གྱི་ཡོད་རེད་བ། ལྷག་པར་དུ་ད་ཚད་མ་རིག་པ་སྨྲ་མཁན་དེ་ཚོ་ལ་རྟོག་གེ་བ་ཟེར། འོ་འདུག་ཟེར་ནས་ཞུ་གི་འདུག་བ། རྟོག་གེ་བའི་གསང་ཚིག་ལབ་ན་ནི་དཀའ་གནད་འདུག་ཟེར་ན་གནང་གི་འདུག་ས། དེ་ནས་མར་རྗེས་དོན་ཚན་ཁ་ཁ་ཅིག་འགྲོ་དགོས་པ་རེད་ད། དེ་ཙམ་གྱིས་འབྲས་རྟགས་དང་རང་བཞིན་གྱི་རྟགས་དང་དགག་རྟགས་གསུམ་ལས་རྟགས་འཛིན་གྱི་སེམས་ལས། གསུམ་གྱི་སྐབས་སུ་རྟགས་འཛིན་གྱི་སེམས་དེ་ལས་རྟགས་ཅན་རྗེས་དཔག་སྐྱེ་བའི་གི་ཚུལ་འདི་ད་དེ་ཙམ་གྱིས་གསུངས་ཟིན་པ་རེད། དེ་ནས་དེ་ནས་མར་ཅིག་ཡང་ལྡོག་ཆོས་ཅིག་གནང་གི་འདུག་དོན་ཚན་གཞན་དག་ཅིག་རེད་ཤག་ལྡོག་ཆོས་ཅིག་རེད་ཤག་དེང་སང་ད། ཨ་ནི་ཀུན་མཁྱེན་ཆེན་པོ་ཞལ་བཞུགས་པའི་སྐབས་སུ་ཡིན་ས་རེད་བ། དེང་སང་། ད་དེང་སང་ལབ་ན་དེ་རིང་དང་སང་ཉིན་ཟེར་བའི་སྐད་ཆ་དེ་རེད་བ། དེ་རིང་དང་སང་ཉིན་མཉམ་དུ་བསྡོམས་བཞག་ན་དེང་སང་ཟེར་ནས་ཆགས་འགྲོ་གི་རེད་བ། དེང་སང་། ཚུལ་གསུམ་ཅིག་ཆར་དུ་འདྲེན་པ་འདོད་པ་ཞེས་པ་ནི་མ་བརྟགས་པ་སྟེ། དེང་སང་མཁས་པ་ཁ་ཅིག་གིས་དེ་འདྲ་ལབ་ཀྱི་འདུག་ས། ད་ཚུལ་གསུམ་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་གསུམ། ཅིག་ཆར་དུ་ལབ་ན་མཉམ་དུ་ཟེར་བ་རེད། དུས་མཉམ་དུ་འདྲེན་པར་འདོད་པ། འོ་ད་ཅིག་ཆར་དུ་འདྲེན་གྱི་རེད་ཟེར་ནས་དེ་འདྲ་ཅིག་ཁས་བླངས་མཁན་འདུག་འདྲེན་པར་འདོད་པ། ཞེས་པ་ནི་མ་བརྟགས་པ་སྟེ། དེ་འདྲའི་ལབ་པ་དེ་ནི་ཟེར་བ། ཞེས་པ་ནི་ཟེར་ན་དེ་འདྲའི་ཅིག་ལབ་པ་དེ་ནི་མ་བརྟགས་པ་སྟེ་ཟེར་ན་ནི་བསམ་བློ་ཡག་པོ་མ་བཏང་པ། དཔྱད་པ་ཡག་པོ་མ་བཏང་པའི་གི་སྐད་ཆ་ཙམ་རེད། དོན་དངོས་ཀྱི་མཐུན་པའི་སྐད་ཆ་ཅིག་གང་ཡང་མ་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། རྩོད་གཞིའི་སྟེང་དུ་རྟགས་འཛིན་པའི་རྟོག་པ་དང་། དཔེ་ཡི་སྟེང་དུ་ཁྱབ་པ་འཛིན་པའི་གི་རྟོག་པ་གཉིས་ཅིག་ཆར་དུ་དུས་མཉམ་དུ་འབྱུང་བ་མི་སྲིད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཚུལ་གསུམ་ཅིག་ཆར་དུ་འདྲེན་པ་ཅིག་རྩ་བ་རང་ནས་བྱེད་སྲིད་ཀྱི་མ་རེད། རྒྱུ་མཚན། ཨ་ནི་རྩོད་གཞི་སྒྲ་ལྟ་བུའི་གི་སྟེང་དུ་རྟགས་ཡོད་པར་འཛིན་པའི། རྩོད་གཞི་སྒྲ་ལྟ་བུའི་སྟེང་དུ་རྟགས་བྱས་པ་ལྟ་བུ་དེ་ཡོད་པར་འཛིན་པའི་གི་རྟོག་པ་དང་། ཨ་ནི་མཐུན་དཔེ་བུམ་པ་ལྟ་བུའི་སྟེང་དུ། ཨ་ནི་བྱས་ན་མི་རྟག་པའི་ཁྱབ་པ་འཛིན་པའི་གི་རྟོག་པ་གཉིས། ཨ་ནི་ཅིག་ཆར་དུ་ཟེར་ན་དུས་མཉམ་དུ་ཨ་ནི་འབྱུང་བ་མི་སྲིད་ཟེར་ན་རྩ་བ་རང་སྲིད་ཀྱི་མ་རེད། རྒྱུ་མཚན་དེ་འདྲ་གི་ཕྱིར་ན། ཨ་ནི་དེང་སང་ཚུལ་གསུམ་ཅིག་ཆར་དུ་འདྲེན་གྱི་རེད་ཟེར་འདོད་པ་འདི་ནི་ཨ་ནི་བསམ་བློ་མ་བཏང་པའི་སྐད་ཆ་རེད། དེས་ན། ད་དེ་འདྲ་ཅིག་འདྲེན་ཐུབ་ཀྱི་མེད་པའི་རྒྱུ་མཚན་དེས་ན། རང་དོན་རྟགས་ལ་ནི་ཐོག་མར་ཁྱབ་པ་འདྲེན་ནས། དེའི་རྗེས་སུ་ཕྱོགས་ཆོས་འདྲེན་པ་ལས་རྗེས་དཔག་སྐྱེ། ད་དེ་ནས་མར་ཅིག་ཡང་། ད་རང་ལུགས་ཀྱི་དོན་ཚན་ཁ་ཁ་ཅིག་གི་ཐོག་ནས་རེད་ད། རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་ད་རང་དོན་སྐབས་དང་གཞན་དོན་རྟགས་ཟེར་གཉིས་ཡོད་རེད་བ། རྟགས་ཡང་དག་འདི་ལ་ཡང་རང་དོན་སྐབས་ཀྱི་རྟགས་ཡང་དག་དང་གཞན་དོན་སྐབས་ཀྱི་རྟགས་ཡང་དག་གཉིས་ཅིག་ཡོད་རེད་བ། ད་རང་དོན་སྐབས་ཀྱི་རྟགས་ཡང་དག་གི་སྐོར་དེ་བཤད་ཀྱི་འདུག་དང་པོ། ཨ་ནི་རང་དོན་སྐབས་ཀྱི་རྟགས་ཡང་དག་དེ་ལ་ནི་ཐོག་མར་ནི་ཁྱབ་པ་འདྲེན་གྱི་རེད། ད་ཁྱབ་པ་འདྲེན་པ་དང་ཨ་ནི་ཕྱོགས་ཆོས་འདྲེན་པ་གཉིས་ཡོད་རེད་བ། ཕྱོགས་ཆོས་སྔོན་འགྲོ་ཅན། ཁྱབ་པ་སྔོན་འགྲོ་ཅན་ཟེར། ད་ཐོག་མར་ཁྱབ་པ་འདྲེན་ནས་ཟེར་ཏེ། ཁྱབ་པ་འདྲེན་ནས་ཟེར་ཏེ་ཁྱབ་པ་སྔོན་འགྲོ་ཅན་ཟེར་གྱི་དེ་རེད། ད་ཁྱབ་པ་འདྲེན་ལབ་དུས་སྐབས་སུ་གང་བྱས་ན་མི་རྟག་པའི་གི་ཁྱབ་པ་དེ་སྔོན་དུ་འདྲེན་ནས། ཨ་ནི་དེའི་རྗེས་སུ་ཨ་ནི་སྒྲ་ཡང་བྱས་པ་རེད་ཤག་ཟེར་ནས་ཕྱོགས་ཆོས་དེ་རྗེས་ལ་འདྲེན་ཡོང་གི་རེད། རེད་བ། འོ་ད་དེའི་སྐོར་དེ་འོག་ལ་གསལ་པོ་སླེབས་ཀྱི་རེད་དེ། རང་དོན་རྟགས་ལ་ཐོག་མ་དང་པོ་ཁྱབ་པ། བྱས་ན་མི་རྟག་པའི་ཁྱབ་པ། རྟག་ན་མ་བྱས་པའི་གི་ཁྱབ་པ་གཉིས་འདྲེན་ནས། དེའི་རྗེས་སུ་ཕྱོགས་ཆོས་འདྲེན་པའི་གི་རྗེས་དཔག་ཕྱོགས་ཆོས་འདྲེན་གྱི་རེད། དེའི་རྗེས་སུ་ཨ་ནི་ཚུལ་གསུམ་ནང་ནས་ཚུལ་དང་པོ་ཕྱོགས་ཆོས་འདྲེན་པ་སྐྱེ་གི་རེད། འོ་དེ་ལས་རྗེས་དཔག་ཚད་མ་དེ་སྐྱེ་གི་རེད། རྗེས་དཔག་སྐྱེ། འོ། ད་འདི་སྐྱེ་སྟངས་དེ་བཤད་ཀྱི་འདུག་འདི་ནས་མར་འབྲེལ་བ་བྱས་སྐྱེ་སྟེ། ད་འདི་ནས་མར་རེད། ད་རང་དོན་སྐབས་ཀྱི་ཨ་ནི་ཐོག་མར་ཁྱབ་པ་འདྲེན་ནས་ཨ་ནི་རྗེས་དཔག་ཚད་མ་སྐྱེ་ཚུལ་དེ་འདི་ནས་མར་བཤད་ཀྱི་རེད། དུ་བ་གློ་བུར་དུ་མཐོང་བའི་ཚེ་ཟེར། དཔེར་ན། རྟགས་དུ་བ་ལྟ་བུ་དེ་གློ་བུར་དུ་མཐོང་བའི་ཚེ་ལབ་དུས་སྐབས་སུ་ཧོབ་སྟེ་སྒང་ལ་མཐོང་བའི་གི་ཚེ། དཔེར་ན། སོ་སོ་གོམ་པ་བརྒྱབ་ནས་འགྲོ་བསྡད་པའི་སྐབས་སུ་ལ་གཅིག་གི་སྟེང་དུ་དུ་བ་འཕྱུར་བ་འདི་མངོན་སུམ་གྱིས་མཐོང་། མཐོང་བ་ད་ག་རང་ཨ་ནི་མངོན་སུམ་དེ་གི་གཅིག་ཨ་ནི་བཅད་ཤེས་ཅིག་དྲངས་ཡོང་གི་རེད་བ། འོ་འདི་ན་དུ་བ་འདུག་ཟེར་ནས་ཨ་ནི་བཅད་ཤེས་ཅིག་དྲངས་ཡོང་གི་རེད་བ། འོ་འདི་མཐོང་བའི་ཚེ་ཟེར་གོ་རེད། མཐོང་བའི་ཚེ་ལབ་ན་གློ་བུར་དུ་དུ་བ་མཐོང་བའི་ཚེ། འོ་དུ་བ་ཡོད་ན་ མེ་ཡོད་པའི་གི་ཁྱབ་པ་འདུག་བ་ཟེར་ནས་ལམ་སང་ཁྱབ་པ་དེ་དྲན་ཡོང་གི་རེད། དེའི་སྐབས་སུ་རེད་བ། དང་པོ་དུ་བ་མཐོང་། དུ་བ་མཐོང་ཡོང་དུས་ཙམ་ལ་དེ་ནང་ལ་དུ་བ་ཅིག་འདུག་བ་དྲན་ཡོང་གི་རེད། འོ་ད་ག་རང་འོ་དུ་བ་ཡོད་ན་མེ་ཡོད་དགོས་ཀྱི་ཡོད་ས་རེད་ད་ཟེར་ནས། དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་དེ་དྲན་ཡོང་གི་རེད། དུ་བ་ཡོད་ན་མེ་ཡོད་པས་ཁྱབ། འོ་དེར་ཙམ་ལ་དུ་བ་ཡོད་ན་མེ་ཡོད་པས་ཁྱབ་པ་དྲན། འདི་ན་ཡང་དུ་བ་ཡོད་པའི་ཕྱིར་ཟེར་ཏེ་གཞི་ནས་ཕྱོགས་ཆོས་དེ་དྲན་ཡོང་གི་རེད། འདི་ནའང་ཟེར་བའི་སྐབས་སུ་ས་ཕྱོགས་འདི་ན་ཟེར་ཏེ་ལ་འདི་ན་རེད་བ་ད། འོ་ད་དུ་ལྡན་གྱི་ལ་འདི་ན་ཡང་མེ་འདུག་བ་ཟེར་ནས། ཨ་ནི་འདི་ན་ཡང་དུ་བ་ཡོད་པའི་ཕྱིར་རོ། ད་ས་ཆ་འདི་ན་ཡང་དུ་བ་འདུག་ཟེར་ནས་དེ་ནི། རྟགས་དུ་བ་ལྟ་བུ་དེ་རྩོད་གཞི་ཆོས་ཅན་དུ་ལྡན་ལ་ཡི་སྟེང་དུ་ཡོད་པ་ངེས་འགྲོ་གི་རེད། འདི་ན་དུ་བ་ཡོད་པའི་ཕྱིར་ན། ས་ཆ་འདི་ན་ཡང་མེ་ཡོད་དོ་སྙམ་པའི་གི། ཨ་ནི་མེ་ཡོད་དོ་སྙམ་དུ་ཨ་ནི་ངེས་པ། ཨ་ནི་བསམ་བློ་རྟོག་པ་དེ་འདྲ་ཅིག་སྐྱེ་ཡོང་གི་རེད། འོ་འདི་ཕྱོགས་ཆོས། ཨ་ནི་ཕྱོགས་ཆོས་ངེས་པ་དེ་རེད་བ་འདི། བྱས་ཙང་ཨ་ནི་རང་དོན་སྐབས་ལ་ཐོག་མར་ཁྱབ་པ་དྲན་གྱི་རེད། ཁྱབ་པ་དྲན་སྟངས་དེ་ག་འདྲ་རེད་ལབ་དུས། ནི་གློ་བུར་དུ་དུ་བ་དེ་མཐོང་ཡོང་དུས། འོ་དུ་བ་ཡོད་ན་མེ་ཡོད་པས་ཁྱབ་པ་རེད་ཤག་ཟེར་ནས་ཁྱབ་པ་སྔོན་ལ་དྲན་ཡོང་གི་རེད། དེ་ནི་འདི་ན་ཡང་དུ་བ་འདུག་ལབ་དུས། འོ་ས་ཆ་འདི་ལ་ཡང་ལ་འདི་ན་ཡང་དུ་བ་འདུག་བ་ཟེར་ནས་བསམ་བློ་བཏང་ཡོང་དུས། འོ་འདི་ལ་ཡང་མེ་ཡོད་པ་ཅིག་ངེས་ཡོང་གི་རེད། རེད་བ། དེ་ན་དུ་བ་ཡོད་པའི་ཕྱིར་ན་མེ་ཡོད་དོ། འོ་འདི་ན་ཡང་ལ་འདི་ནང་ལ་ཡང་དུ་བ་ཡོད་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་ཨ་ནི་མེ་ཡོད་དོ་སྙམ་པའི་གི་ཨ་ནི་རྟོག་པ་ཅིག་སྐྱེ་ཡོང་གི་རེད། དེ་མེ་ཡོད་དོ་སྙམ་དུ་ངེས་པ་སྐྱེས་པ་དེ་ད་འདི་རེད་བ། རྟགས་ཅན་རྗེས་དཔག་འདི་རེད་བ། དེ་ན་ཡང་དུ་བ་ཡོད་པའི་ཕྱིར་ཟེར་དེ་ཨ་ནི་ཕྱོགས་ཆོས་རེད་བ། དེ་ན་ཡང་དུ་བ་ཡོད་པའི་ཕྱིར་ཟེར་དེ་ཕྱོགས་ཆོས་ངེས་པ་དེ་རེད། ཨ་ནི་འདི་ན་དུ་བ་ཡོད་པའི་རྒྱུ་མཚན་གྱིས་ལ་འདི་ལ་མེ་འདུག་བ་སྙམ་པའི་གི་བསམ་བློ་དེ་ད་རྗེས་དཔག་ཚད་མ་དེ་སྐྱེ་ཡོང་གི་རེད་བ། ད་དེའི་སྐབས་སུ་རྗེས་དཔག་ཚད་མ་དེ་སྐྱེ་གི་རེད་བ། འོ་འདུག་སེ་བྱས་ནས། དུ་བ་གློ་བུར་དུ་མཐོང་བའི་ཚེ། དུ་བ་ཡོད་ན་མེ་ཡོད་པས་ཁྱབ། འདི་ན་ཡང་དུ་བ་ཡོད་པའི་ཕྱིར་ཟེར་ན། འོ་ལ་འདི་ན་ཡང་དུ་བ་འདུག་ཟེར་དེའི་ཕྱོགས་ཆོས་དེ་རེད། འོ་འདི་ན་ལ་དུ་བ་ཡོད་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། འོ་ལ་འདི་ན་མེ་ཡོད་དོ་སྙམ་པའི་གི་ཨ་ནི་རྗེས་དཔག་ཚད་མ་དེ་སྐྱེ་ཡོང་གི་རེད། མེ་ཡོད་དོ་སྙམ། མེ་ཡོད་དོ་སྙམ་དུ་ངེས་པའི་ཕྱིར་ཟེར། མེ་ཡོད་དོ་སྙམ། མེ་ཡོད་པ་ཨ་ནི་བསམ་བློ་བཏང་ཐུབ་ཀྱི་རེད། དེ་རྗེས་དཔག་ཚད་མ་དེ་རེད་བ། འོ་དེ་རང་དོན་སྐབས་ཀྱི་ཨ་ནི་ཁྱབ་པ་སྔོན་དུ་འདྲེན་ནས་ཨ་ནི་རྗེས་དཔག་ཚད་མ་སྐྱེ་སྟངས་དེ་འདུག་སེ་རེད་ཟེར་གསུང་གི་ཡོད་ས་རེད། དེ་ནས་གཞན་དོན་སྐབས་ལ། དེ་གཞན་དོན་སྐབས་ལ་ཡང་ཕྱོགས་ཆོས་སྔོན་འགྲོ་ཅན་དང་ཁྱབ་པ་སྔོན་འགྲོ་ཅན་གཉིས་འདུག་བ། གཞན་དོན་སྐབས་ལ། དེ་གཞན་དོན་སྐབས་ཀྱི་རྟགས་ཡང་དག་ལ་ཟེར་གྱི་ཡོད་རེད་ད། ནི་ཕྱོགས་ཆོས་སྔོན་འགྲོ་ཅན་ལ་ནི་ཟེར། ཕྱོགས་ཆོས་སྔོན་འགྲོ་ཅན་ལ་ལ་དེ་སྐབས་སུ་ད་ནི་ཕྱོགས་ཆོས་སྔོན་ལ་ཁྱབ་པ་རྗེས་ལ་ཟེར་དེ་རེད། ད་འདི་ད་ང་ཚོ་ནམ་རྒྱུན་དུ་ཕྱོགས་ཆོས་སྔོན་འགྲོ་ཅན་ད་ནམ་རྒྱུན་དུ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། ཨ་ནི་གང་རྟགས་དེ་རྩོད་གཞི་ཆོས་ཅན་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པར་ངེས་པ་ཟེར་ཏེ་ཕྱོགས་ཆོས། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་ཟེར་ཏེ་རྗེས་ཁྱབ། གང་རྟག་ན་མ་བྱས་པས་ཁྱབ། ཨ་ནི་དཔེར་ན་ནམ་མཁའ་བཞིན་ཟེར་བའི་སྐབས་སུ་དེ་ནི་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ཟེར་ནས་རིམ་པ་བཞིན་དུ་སྐྱེ་གི་ཡོད་རེད་བ། ཕྱོགས་ཆོས་སྔོན་འགྲོ་ཅན་གྱི་སྐབས་ལ། ད་དེའི་སྐབས་སུ་ནམ་རྒྱུན་བྱས་ན་དཔེ་ཆ་གཞིར་བཞག་བྱས་ན་དེ་འདྲ་རེད་བ། སྒྲ་ཡང་བྱས་སོ། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་ནོ་ཟེར། ད་ཕྱོགས་ཆོས་སྔོན་འགྲོ་ཅན་དེ་འདུག་སེ་བྱས་ནས་རེད་བ། ཕྱོགས་ཆོས་སྔོན་འགྲོ་ཅན་ཟེར་ཡ་དེ། སྒྲ་ཡང་བྱས་པ་རེད། སྒྲ་བྱས་པ་རེད། འོ་གང་བྱས་ན་ཨ་ནི་མི་རྟག་པ་ཡིན་པས་ཁྱབ། དཔེར་ན་བུམ་པ་བཞིན་ནོ་ཟེར་ན། འོ་ད་ཕྱོགས་ཆོས་སྔོན་འགྲོ་ཅན་ཟེར་གི་རེད་བ་འདི་ལ། དེ་ནི་ཁྱབ་པ་སྔོན་འགྲོ་ཅན་དེ། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་སོ་ཟེར་ནས་ནི་ཕྱོགས་ཆོས་དེ་རྗེས་ལ་སླེབས་ཀྱི་རེད་བ། འོ་འདུག་སེ་བྱས་ནས། ད་གཞན་དོན་སྐབས་ཀྱི་རྟགས་ཡང་དག་དེ་ལ་ཕྱོགས་ཆོས་སྔོན་འགྲོ་ཅན་ལ་ནི་ཕྱོགས་ཆོས་ཐོག་མར་འདྲེན་གྱི་རེད། ཕྱོགས་ཆོས་ཐོག་མར་འདྲེན། ཁྱབ་པ་རྗེས་ལ་འདྲེན་ནས་རྗེས་དཔག་ཚད་མ་དེ་སྐྱེ་ཡོང་གི་རེད། ཁྱབ་པ་སྔོན་འགྲོ་ཅན་ལ་ནི་ཟེར་དུས་ཚང་མ་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་སོ་ལབ་ནས་དེ་རིམ་པ་བཞིན་དུ་བྱས་ནས་ནི་རྗེས་དཔག་ཚད་མ་དེ་སྐྱེ་ཡོང་གི་རེད། ཁྱབ་པ་སྔོན་འགྲོ་ཅན་ལ་ནི་ཁྱབ་པ་ཐོག་མར་འདྲེན་ཏེ། འདི་ཉིད་ཀྱི་རྒྱུར་གྱུར་པའི་ངེས་ཤེས་རིམ་པ་དེ་ལྟར་དུ་སྐྱེ་བའི་ཕྱིར། དེ་ཉིད་ཀྱི་ལབ་ན་ཕྱོགས་ཆོས་སྔོན་འགྲོ་ཅན་དང་ཁྱབ་པ་སྔོན་འགྲོ་ཅན། དེ་ཉིད་ཀྱི་རྒྱུར་གྱུར་པའི་ངེས་ཤེས་ལབ་ན་སྒྲ་རེད་བ། སྒྲ་རིམ་པ་དེ་ལྟར་དུ་སྐྱེ་བའི་ཕྱིར། རིམ་པ་སྐྱེ་སྟངས་དེ་ནི། ཕྱོགས་ཆོས་སྔོན་ལ་ཁྱབ་པ་རྗེས་ལ། ཁྱབ་པ་སྔོན་ལ་ཕྱོགས་ཆོས་རྗེས་ལ། རིམ་པ་དེ་ལྟར་དུ་སྐྱེ་གི་འདུག་དེ་འདྲ་ཡིན་པ་ལ་བརྟེན་ནས་ཕྱོགས་ཆོས་སྔོན་འགྲོ་ཅན་དང་ཁྱབ་པ་སྔོན་འགྲོ་ཅན་འདུག་སེ་བྱས་ནས་ཡོང་གི་ཡོད་རེད། འོ་ཡ། ད་འདི་ཚོ་ད་ཏོག་ཙམ་གལ་ཆེན་པོ་ཡིན་པ་ལ་དེ་ནི་ཚིག་རང་གི་ཐོག་ལ་གོ་བདེ་པོ་འདྲ་བོ་ཅིག་རེད་དོ། ངེས་ཤེས་རིམ་པ་དེ་ལྟར་སྐྱེ་བའི་ཕྱིར་རོ། ད་དེ་ཙམ་གྱིས་ད་ང་ཚོ་མཚན་ཉིད་དུ་ཇི་ལྟར་འགྲོ་བའི་ཚུལ་ཟེར་དེ་བ། འོ་ད་འདི་མཚན་ཉིད་དུ་ཇི་ལྟར་ ཚུལ་ལས་འཕྲོས་ནས་ཨ་ནི་རྟགས་འཛིན་གྱི་སེམས་བཤད་པ་འདི་ལ་བཞི་ཡོད་པའི་ནང་ནས་ད་སྐྱེ་ཚུལ་ཟེར་ཡ་འདི་རྫོགས་པ་རེད། ད་སྐྱེ་ཚུལ་ཟེར་ཡ་འདི་རེད་བ། དེ་ཙམ་གྱིས་ཨ་ནི་རྟགས་འཛིན་སེམས་ལས་རྟགས་ཅན་རྗེས་དཔག་སྐྱེ་བའི་གི་ཚུལ་འདི་རྫོགས་པ་རེད། ད་ལུང་དང་སྦྱར་བ་ཟེར་དེ་བཞི་པ། བཞི་པ་ལུང་དང་སྦྱར་བ་ཟེར་དེ་རེད། ད་བཞི་པ་ལུང་དང་སྦྱར་བ་ཟེར་དུས་ཙམ་པ་ད་གཙོ་བོ་འདི་རེད་ད། རྟགས་འཛིན་སེམས་ཀྱི་མཚན་ཉིད་ལ་ཚུལ་གསུམ་ངེས་པའི་སྔོན་དུ་རྟགས་སུ་འགོད་སྦྱོར་བཟུང་བའི་བཅད་ཤེས་གང་ཞིག་རང་འབྲས་རྟགས་ཅན་རྗེས་དཔག་གི་བརྒྱུད་པའི་རྒྱུར་གྱུར་པ་ཟེར་དེ། ཨ་ནི་ད་ག་སེ་བཞག་པ་མ་ཡིན་པ་རྒྱབ་རྟེན་ལུང་ཁུངས་ལུང་ཡོད་ཟེར་ནས་ད་འདི་ལུང་དང་སྦྱར་གྱི་རེད་ད། ད་རྟགས་འཛིན་སེམས་ཀྱི་མཚན་ཉིད་དེ་ཨ་ནི་ལུང་དང་སྦྱར་བ་ཟེར་དགོས་རེད། ད་ལུང་ནང་ལ་དེ་འདྲ་གསུངས་ཡོད་རེད་ཟེར་ནས་འདི་གསུངས་ཡོད་རེད། ད་བཞི་པ་ལུང་དང་སྦྱར་བ་ཟེར། ད་དང་པོ་སློབ་དཔོན་ཕྱོགས་གླང་གིས། ད་འདི་ནི་མ་གོ་བདེ་པོ་རེད། ཕྱོགས་གླང་གིས། སློབ་དཔོན་ཕྱོགས་གླང་གིས་རྟགས་འཛིན་སེམས་རྟོག་པ་མངོན་སུམ་ལྟར་སྣང་གི་དབྱེ་བར་བཤད་པ་དང་། སློབ་དཔོན་ཕྱོགས་གླང་གིས་རྟགས་འཛིན་སེམས་དེ་ཨ་ནི་མངོན་སུམ་ལྟར་སྣང་ལ་ཡ། རྟོག་པ་མངོན་སུམ་ལྟར་སྣང་དང་རྟོག་མེད་མངོན་སུམ་ལྟར་སྣང་། རྟོག་པ་མངོན་སུམ་ལྟར་སྣང་ལ་ཡང་ཨ་ནི་རྟོག་པ་ལོག་ཤེས་དང་རྟོག་པ་ཚད་མ་གཉིས་ཡོད་པའི་ནང་ནས་ཨ་ནི་རྟོག་པ་ཚད་མིན་གྱི་ནང་ལོགས་ལ་གསུང་གི་འདུག་ཟེར་རེད་ད། རྟོག་པ་མངོན་སུམ་གྱི་ལྟར་སྣང་གི་དབྱེ་བར་བཤད་པ་དང་། དེ་རྟོག་པ་མངོན་སུམ་ལྟར་སྣང་གི་དབྱེ་བར་བཤད་ཀྱི་འདུག་དེ་ད་ག་ནང་བཞིན་དེ་དང་རྗེས་དཔག་གི་བར་དུ་འདྲེན་པས་ཆོད་པར་བཤད། འོ་ད་དེ་དང་ལ་འདི་ག་རྟགས་འཛིན་སེམས་དེ་དང་རྟགས་ཅན་རྗེས་དཔག་གི་བར་ལ་འདྲེན་པས་ཀྱིས་ཆོད་ཟེར་ནས་འོ་དེ་འདྲ་ཞིག་གསུངས་གནང་གི་འདུག་དེ་འདྲ་གསུངས་པ་ལ་བརྟེན་ནས་ནི་གོང་དུ་ང་ཚོ་གི་རྟགས་འཛིན་སེམས་ཀྱི་མཚན་ཉིད་བཤད་པའི་སྐབས་སུ། ཚུལ་གསུམ་ངེས་པའི་སྔོན་དུ་རྟགས་སུ་འགོད་སྦྱོར་བཟུང་བའི་བཅད་ཤེས་གང་ཞིག་ཟེར་གྱི་རྒྱབ་རྟེན་གྱི་ལུང་དུ་འགྲོ་དགོས་རེད། དེ་ནས་རང་འབྲས་རྟགས་ཅན་རྗེས་དཔག་གི་བརྒྱུད་པའི་རྒྱུར་གྱུར་པ། བརྒྱུད་པའི་རྒྱུར་གྱུར་པ་ཟེར་མཁན་གྱི་ཚིག་འདི་གི་རྒྱབ་རྟེན་གྱི་ལུང་འདི་འདི་རེད། ད་དེ་དང་རྗེས་དཔག་གི་བར་དུ་འདྲེན་པས་ཨ་ནི་ཆོད་པར་བཤད་ཟེར་འདི་གི་བརྒྱུད་པའི་རྒྱུར་གྱུར་པ་ཟེར་འདི་གི་ཨ་ནི་ཁུངས་ལུང་། དེ་ནས་བཅད་ཤེས་གང་ཞིག་ཟེར་བའི་གི་ཁུངས་ལུང་འདི་ལ་རྟོག་པ་མངོན་སུམ་ལྟར་སྣང་གི་དབྱེ་བར་བཤད་པ་ཟེར་འདི་གི་ཨ་ནི་ཁུངས་ལུང་འདུག་སེ་བྱས་ནི་རེད། སློབ་དཔོན་ཕྱོགས་གླང་ལ་ཕར་སྦྱར་ན། དེ་ནས་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་དེ་འདྲ་གསུང་གི་འདུག་ས། རྣམ་འགྲེལ་འདིར། རྟགས་ཀྱི་འབྲས་བུ་དང་རྟགས་ཅན་རྗེས་དཔག་གི་རྒྱུར་གསུངས་པ། འོ་ད་རྟགས་འཛིན་སེམས་དེ་རྟགས་ཀྱི་འབྲས་བུ་ཡིན་པ་ཡང་གསུང་གི་འདུག་རོ། རྟགས་ཀྱི་འབྲས་བུ་ཡིན་པ་གསུང་གི་འདུག་ཨ་ནི་རྟགས་ཅན་རྗེས་དཔག་གི་རྒྱུ་རུ་གསུངས། འོ་ད་རྟགས་ཅན་རྗེས་དཔག་ལ་ནི་རྗེས་དཔག་ཚད་མ་རོ། ཨ་ནི་རྗེས་དཔག་ཚད་མ་གི་རྒྱུ་ཉིད་དུ་ཡང་གསུང་གི་འདུག་འོ་དེ་འདྲ་ཡིན་པ་ལ་བརྟེན་ནས་ནི་ང་ཚོ་གི་མཚན་ཉིད་ལ། ཚུལ་གསུམ་ངེས་པའི་སྔོན་དུ་རྟགས་སུ་འགོད་སྦྱོར་བཟུང་བའི་བཅད་ཤེས་གང་ཞིག་ཨ་ནི་གང་ཞིག་ཟེར་བའི་སྐབས་སུ། ཨ་ནི་ཚུལ་གསུམ་ངེས་པའི་སྔོན་དུ་རྟགས་སུ་འགོད་སྦྱོར་བཟུང་བའི་ལ་དེའི་སྐབས་སུ། ཨ་ནི་རྟགས་དེ་ལ་བརྟེན་ནས་ཨ་ནི་སྐྱེས་པའི་གི་ཨ་ནི་ཤེས་པ་ཡིན་པ་ཅིག་འགྲུབ་ཡོང་གི་རོ། རྟགས་ཀྱི་འབྲས་བུ་ཟེར་ནས། འོ། རྟགས་ཀྱི་འབྲས་བུ་ལབ་ན་རྟགས་ལས་སྐྱེས་པའི་གི་སེམས་པ། རྟགས་འཛིན་སེམས་དེ་རྟགས་ལས་རྒྱུ་རྟགས་ལ་བརྟེན་ནས་སྐྱེས་པའི་གི་འབྲས་བུ་ཡིན་པ་ཅིག་གསུང་གི་འདུག་དེ་ནས་དེ་ལྟ་བུ་གི་སེམས་དེ་རྟགས་ཅན་རྗེས་དཔག་གི་རྒྱུ་ཡིན་པ་ཅིག་ཡང་གསུང་གི་འདུག་འོ་དེ་ལ་ཙམ་པ་ལ་རྣམ་འགྲེལ་གྱི་ཁུངས་དང་ཡང་སྦྱར་བ་ཡིན། ལྷ་དབང་ལྷ་ཡིས་དང་པོ་ད། ལྷ་དབང་ལྷ་ཡིས་རྟགས་ཀྱི་མཚན་གཞི་དུ་བ་དང་སྐྱེ་ལྡན་འཛིན་པའི་བློ་ཟེར་ནས། ད་ལྷ་དབང་ལྷ་ཡིས་ག་རེ་གསུང་གི་འདུག་ཟེར་ན་ནི། ཨ་ནི་རྟགས་འཛིན་སེམས་ཀྱི་མཚན་གཞི་དེ་ད་རྟགས་ཀྱི་མཚན་གཞི་དུ་བ་དང་། ཨ་ནི་རྟགས་ཀྱི་མཚན་གཞི་སྐྱེ་ལྡན་འཛིན་པའི་གི་བློ། ཨ་ནི་རྟགས་འཛིན་སེམས་ཟེར་ནས་གསུང་གནང་གི་འདུག་ད་རྟགས་འཛིན་སེམས་ཟེར་དེ་ག་འདྲ་ཅིག་ལ་ངོས་བཟུང་གི་འདུག་ཟེར་ན། རྟགས་ཀྱི་མཚན་གཞི་དུ་བ་འཛིན་པའི་གི་སེམས་ཟེར་ནས་དེ་འདྲ་གསུང་གནང་གི་འདུག་དེ་ནས་སྐྱེ་ལྡན་འཛིན་པའི་གི་རྟགས་སྐྱེ་ལྡན་རེད་དེ། སྐྱེ་ལྡན་ཟེར་ན་རྟགས་རེད། རྟགས་སྐྱེ་ལྡན་འཛིན་པའི་གི་བློ། དེ་འདྲ་དེ་ནི་རྟགས་འཛིན་གྱི་སེམས་སུ་གསུང་གནང་གི་འདུག་ད་སྐྱེ་ལྡན་ཟེར་དུས་ཙམ་པ་རྟགས་རེད། ནམ་རྒྱུན་དུ་དེ་འདྲ་འགྲོ་གི་རེད་བ། དཔེར་ན། མི། ནི་གང་ཟག་མི་ལྟ་བུ་དེ་ཆོས་ཅན། ནི་འཆི་བ་ངེས་ཏེ་སྐྱེ་ལྡན་ཡིན་པའི་ཕྱིར། དཔེར་ན་སྲོག་ཆགས་བཞིན་ཟེར་ནས་འོ་འདུག་བྱས་ནས་རྟགས་ཅིག་བཀོད་ཡ་ཡོད་བ། ད་སྐྱེ་ལྡན་ཟེར་བའི་རྟགས་རེད། འོ། ལྷ་དབང་ལྷ་གིས་རྟགས་ཀྱི་མཚན་གཞི་དུ་བ་ལ་དེ་སྐབས་སུ་དུ་བ་ལྟ་བུ་དང་། རྟགས་སྐྱེ་ལྡན་འཛིན་པའི་གི་བློ་རྟགས་འཛིན་སེམས་སུ་འོ་དེ་འདྲ་གསུངས་གནང་གི་འདུག་དེ་ནས་ཤཱཀྱ་བློ་ཡིས། ཤ་ཡི་ལབ་ན་ཤཱཀྱ་བློ་ཟེར་དེ་རེད། ཤཱཀྱ་བློ་གིས་གསུངས་ན། རྟགས་ཀྱི་ཡུལ་ཅན་མངོན་སུམ་གྱི་ཕྱིས་འབྱུང་བ་ཡིན་པར་གསུངས་པ་དང་ཟེར་ན། འོ་ད་ཁོང་གིས་དེ་གསལ་པོ་ཞེ་དྲག་འདུག་ཨ། རྟགས་ཀྱི་ཡུལ་ཅན་མངོན་སུམ་གྱི་ཕྱིས་འབྱུང་བ་ཡིན་པར་གསུངས་པ་དང་ལ་དེ་སྐབས་སུ། ཨ་ནི། རྟགས་ཀྱི་ཡུལ་ཅན། ཨ་ནི་མངོན་སུམ་ལྟ་བུ་གི་རྗེས་སུ་འབྱུང་བའི་ཤེས་པ་དེ་རྟགས་འཛིན་གྱི་སེམས་ཡིན་ཟེར་ནས། ཨ་ནི་དེ་འདྲ་གསུངས་གནང་གི་འདུག་ད་འདི་ལ་གོ་རྒྱུ་གཉིས་འགྲོ་གི་འདུག་ད་རྟགས་ཀྱི་ཡུལ་ཅན་མངོན་སུམ་ཟེར་ནས་ཚིག་མཉམ་དུ་ཡར་སྦྱར་ནས་གོ་བ་བླང་ཡ་ཅིག་ཡང་འདུག་ དེ་ནས་རྟགས་ཀྱི་ཡུལ་ཅན་ཡར་གཏུབ་མངོན་སུམ་གྱི་ཕྱིས་སུ་འབྱུང་བ་ཟེར་མར་ཅིག་གཏུབ་ནས་གོ་བ་བླངས་ན་གོ་བ་གཉིས་སུ་ལངས་ཡ་འདུག་འདི་ལ། ད་རྟགས་ཀྱི་ཡུལ་ཅན་མངོན་སུམ་ལ་འདི་སྐབས་སུ་དཔེར་ན། དུ་བ་མངོན་སུམ་དུ་མཐོང་མཁན་གྱི་རྟགས་ཀྱི་ཡུལ་ཅན་མངོན་སུམ་དེ་རེད་བ། ཨ་ནི་དེའི་ཕྱིས་སུ་འབྱུང་བ་ཟེར་འདི་མངོན་སུམ་གྱི་ཕྱིས་འབྱུང་བ་གསུངས་འདུག་དེའི་རྗེས་སུ་འབྱུང་བ་དེ་ཨ་ནི་བཅད་ཤེས་དེ་རེད་བ། འོ་དེ་ལྟ་བུའི་གི་བཅད་ཤེས་དེ་རྟགས་འཛིན་གྱི་སེམས་ཡིན་པར་གསུངས་ཟེར་ནས་འོ་འདུག་སེ་བྱས་ནས་གོ་ན་ཡང་འགྲིག་གི་འདུག་དེ་ནས་ཡང་རྟགས་ཀྱི་ཡུལ་ཅན་ཟེར་ནས་ཡར་གཏུབ། མངོན་སུམ་ཕྱིས་འབྱུང་བ་ཟེར་ན་མར་གཏུབ། ཨ་ནི་རྟགས་ཀྱི་ཡུལ་ཅན་ཨ་ནི་རྟགས་འཛིན་གྱི་སེམས་བཅད་ཤེས་ལྟ་བུ་དེ། ཨ་ནི་མངོན་སུམ་གྱི་ཕྱིས་འབྱུང་བ་ཡིན་པ་གསུང་གི་འདུག་ཟེར་ནས་འོ་འདུག་སེ་བྱས་ནས་གོ་ན་ཡང་འགྲིག་གི་འདུག་རེད་བ། ཡིན་གྱི་དོན་དག་གཅིག་པ་གཅིག་རྐྱང་རེད་ད་ཡང་། ཚིག་འདི་ཡར་མར་བྱས་ཨ་ནི་གཏུབ་ནས་གོ་བ་བླངས་པ་རེད་མ་གཏོགས་ཡིན་གྱི་དོན་དག་འདི་འབབ་ས་གཅིག་ལ་འབབ་ཡོང་གི་རེད། རྟགས་ཀྱི་ཡུལ་ཅན་ཟེར་ཡ་འདི་བཅད་ཤེས་རང་ལ་བསམ་བློ་བཏང་ནས་གོ་བ་བླངས་ན་ཡང་འགྲིག་གི་འདུག་བ། ཡང་རྟགས་ཀྱི་ཡུལ་ཅན་མངོན་སུམ་ལ་ཁོ་མར་སྦྱར་བཞག་ན་ཡང་འགྲིག་གི་འདུག་བ། རྟགས་ཀྱི་ཡུལ་ཅན་ཏེ་རྟགས་འཛིན་གྱི་སེམས་བཅད་ཤེས་ལྟ་བུ་དེ། མངོན་སུམ་གྱི་ཕྱིས་འབྱུང་བ་ཟེར། འོ་ན་མངོན་སུམ་གྱི་རྗེས་སུ་སྐྱེས་པའི་གི་ངེས་ཤེས་དེ་ཡིན་ཟེར་ནས་ལྷ་དབང་ལགས་ཀྱིས་གསུང་གི་འདུག་ཟེར་ནས་འདུག་སེ་བྱས་ནས་གོ་བ་བླངས་ན་ཡང་འགྲིག་གི་འདུག་བ། ཡང་ན་རྟགས་འཛིན་གྱི་སེམས་དེ་རྟགས་ཀྱི་ཡུལ་གྱི་མངོན་སུམ་གྱི་རྗེས་སུ་སྐྱེས་པའི་ངེས་ཤེས་ཡིན་ཟེར་ནས་འོ་དེ་འདྲ་ཅིག་གོ་བ་བླངས་ན་ཡང་འགྲིག་གི་འདུག་བ་ཁོ། འོ་འདུག་སེ་བྱས་ནས། ཕྱིས་འབྱུང་བ་ཡིན་པར་གསུངས་པ་དང་། དེ་ནས་ཉི་མ་སྦས་པ། ད་ཉི་མ་སྦས་པ་ཟེར་ན་ཡང་རྒྱ་གར་གྱི་མཁས་པ་རྣམ་འགྲེལ་གྱི་འགྲེལ་པ་བརྩམས་གནང་མཁན་ཅིག་རེད། ཉི་མ་སྦས་པ་ཟེར་ཏེ། ཁོང་གིས་ཡང་དེ་འདྲ་གསུང་གི་འདུག་ས། ཉི་མ་སྦས་པས། རྟགས་ཀྱི་ཤེས་པ་དངོས་པོའི་ཡུལ་ཅན་མ་ཡིན་པར་གསུངས་པ་དང་ཟེར་འོ་ད། རྟགས་ཀྱི་ཤེས་པ་ལབ་ན་རྟགས་འཛིན་གྱི་སེམས་དེ་ཟེར་བ་རེད་ད། རྟགས་འཛིན་གྱི་སེམས་དེ་དངོས་པོའི་ཡུལ་ཅན་མ་ཡིན་ལབ་དུས་སྐབས་སུ། དེ་ནི་དོན་རང་མཚན་གསར་དུ་རྟོགས་པའི་གི་ཡུལ་ཅན་མ་རེད་ཟེར་བ་རེད། འོ་ན་ག་རེ་རེད་ལབ་ན་སླར་ཡང་དྲན་པའི་དྲན་ཤེས་ཅིག་རེད་ཟེར་བ་རེད་ད། བཅད་ཤེས་ཅིག་རེད་ཟེར་བ་རེད། དངོས་པོའི་ཡུལ་ཅན་མ་ཡིན་པར་གསུངས་ལབ་དུས་སྐབས་སུ་དོན་དག་རྡོག་རྡོག་ལ་ག་རེ་གསུང་གི་རེད། རྟགས་འཛིན་སེམས་དེ་བཅད་ཤེས་ཡིན་པར་གསུངས་གནང་གི་འདུག་ཟེར་གྱི་རེད། རྟགས་ཀྱི་ཤེས་པ་ལབ་ན་རྟགས་འཛིན་གྱི་སེམས། རྟགས་འཛིན་གྱི་སེམས་དེ་དངོས་པོའི་ཡུལ་ཅན་མ་ཡིན་པ་ལབ་ན་ནི། དོན་རང་མཚན་རྟོགས་པའི་གི་ཡུལ་ཅན་མ་ཡིན་པ། དེ་ཚད་མ་གི་རྗེས་སུ་འབྲངས་པའི་ཨ་ནི། ཚད་མ་གཉིས་ཀྱི་རྗེས་སུ་སྐྱེས་པའི་ངེས་ཤེས་སླར་ཡང་དྲན་པའི་དྲན་ཤེས་ཟེར་གྱི་བ། བཅད་ཤེས་འདས་པ་དྲན་པ་ཡིན་ཟེར་གྱི་བ། འོ་དེ་འདྲ་བ་ཅིག་རེད་ཟེར་ནས་གསུངས་གནང་གི་འདུག་ས། དེ་ནས་ཚད་མ་རིགས་གཏེར་གྱི། སྔར་དྲངས་པའི་ཟེར་གོང་དུ་དྲངས་ཚར་སོང་བ། སྔར་དྲངས་པའི་རིགས་གཏེར་རང་འགྲེལ་ལས། ཁོ་བོ་ཅག་རྟགས་སུ་འགོད་བྱའི་ངོ་བོ། དུ་བ་དང་བྱས་པ་སོགས་ལས་རྟགས་འཛིན་སྐྱེ་བར་འདོད་ཀྱི། རྟགས་ཀྱི་མཚན་ཉིད་ཚུལ་གསུམ་རྙེད་པ་ལས་སྐྱེ་བར་མི་འདོད་དོ། ཟེར་བ་ད། ཚད་མ་རིགས་གཏེར་རང་འགྲེལ་གྱི་ནང་ལོགས་ལ། ཁོ་བོ་ཅག་རྟགས་འཛིན་སེམས་དེ་ག་བ་ལ་སྐྱེ་གི་རེད་འདོད་ཀྱི་རེད་ལབ་ན། རྟགས་སུ་འགོད་བྱའི་ངོ་བོ་ལབ་ན་རྟགས་སུ་མ་འོངས་པ་འགོད་པར་བྱ་བའི་གི་ངོ་བོ་ལབ་ན་རྟགས་ཀྱི་ངོ་བོར་གྱུར་པ། རྟགས་དུ་བ་དང་རྟགས་བྱས་པ་ལ་སོགས་པ་ལས་རྟགས་འཛིན་གྱི་སེམས་དེ་སྐྱེ་བར་འདོད་ཀྱི། རྟགས་ཀྱི་མཚན་ཉིད་ཚུལ་གསུམ་ངེས་པ་ལས་སྐྱེ་བར་མི་འདོད། རྟགས་ཀྱི་མཚན་ཉིད་ཚུལ་གསུམ་ངེས་པ་ལས་རྟགས་འཛིན་སེམས་དེ་སྐྱེ་བར་འདོད་ཀྱི་མ་རེད། རྟགས་ཀྱི་མཚན་ཉིད་ཚུལ་གསུམ་ངེས་པ་ལས་རྟགས་ཅན་བྱས་པ་དེ་སྐྱེ་གི་རེད་བ། སྐྱེ་བར་མི་འདོད་དོ། ཞེས་གསུངས་པ་རྣམས་ཀྱི་དོན། ཞེས་གསུངས་པ་རྣམས་ཀྱི་དོན། ལུགས་འདི་ཉིད་ཀྱི་སྟེང་དུ་གནས་པ་ནི། འོ་ད་དེ་འདྲའི་ཅིག་ད་ཚད་མ་ཕྱོགས་གླང་དང་། དེ་ནས་རྣམ་འགྲེལ་དང་ལྷ་དབང་བློ་དང་ཤཱཀྱ་བློ་དང་ཉི་མ་སྦས་པ་དང་རིགས་གཏེར་རང་འགྲེལ་གྱི་ལུང་འདི་ཚོ་གོང་དུ་བཤད་པ་ནང་བཞིན་བྱས་ནས་དེའི་སྟེང་དུ་གནས་པ། གོང་དུ་བཤད་པ་ནང་བཞིན་གྱི་ཐོག་ཏུ་གནས་པ་ཡི་དེ་ནི་སྔོན་ཆད་གཞན་གྱིས་མ་མཐོང་བར་སྣང་ཟེར་ན། ཀུན་མཁྱེན་ཆེན་པོ་མ་ཕེབས་ཀྱི་སྔོན་ལ་མཁས་པ་སུ་གང་ཅིག་གིས་དོན་རྟོགས་ཐུབ་མི་འདུག་ཟེར་གསུངས་པ་རེད་ད། ལུགས་འདི་ཉིད་ཀྱི་སྟེང་དུ་གནས་པ་ཟེར་ན་གོང་དུ་བཤད་པ་ལྟར། དོན་ཚན་འདི་གི་ཐོག་ཏུ་གནས་ཡོད་པ་དེ་ནི་སྔོན་ཆད་ལབ་ན། སྔོན་ལ་ཟེར་དགོས་རེད་ད། ཀུན་མཁྱེན་ཆེན་པོ་མ་ཕེབས་ཀྱི་སྔོན་ལ། གཞན་གྱིས་ལབ་ན་མཁས་པ་གཞན་གྱིས་མ་མཐོང་བར་ལབ་ན་མ་རྟོགས་པར་སྣང་ངོ་ལབ་ན་ད་ལྟ་ཀུན་མཁྱེན་ཆེན་པོ་གིས་དེ་འདྲ་ཅིག་གཟིགས་ཀྱི་འདུག་ཟེར་དགོས་རེད་ད། དེ་འདྲ་ཚང་མ་ལ། རྟགས་འཛིན་སེམས་ཀྱི་སྐོར་ལ་རྒྱ་བོད་ཀྱི་མཁས་པ་གི་བཞེད་སྲོལ་མི་འདྲ་བ་མང་པོ་ཡོད་རེད་ཟེར་ནས་གསུངས་སོང་ད་གིན་གོང་དུ། བྱས་ཙང་དེ་འདྲ་ཡིན་པ་ལ་བརྟེན་ནས་དེ་ནས་རྟགས་འཛིན་གྱི་སེམས་ལ་ཡ་འགྲེལ་བཤད་སྐྱོན་སྟངས་མི་འདྲ་བ་མང་པོ་ཡོད་ས་རེད་བ། ཡིན་པ་ཡིན་ན་ཡང་ཀུན་མཁྱེན་ཆེན་པོ་གིས་གསུངས་ན། དེ་ནས་རིགས་གཏེར་གྱི་དགོངས་པ་དང་། ཨ་ནི་ཕྱོགས་གླང་གི་དགོངས་པ་དང་རྣམ་འགྲེལ་གྱི་དགོངས་པ་དང་ལྷ་དབང་བློ་དང་ཤཱཀྱ་བློ་དང་ཉི་མ་སྦས་པ་ལ་སོགས་པའི་གི་དགོངས་པ་གཞིར་བཞག་བྱས་ནས་སོང་ན་རྟགས་འཛིན་གྱི་སེམས་ཟེར་ཡ་ཅིག་འདི་འདྲ་ཅིག་ལ་བབས་ཡོང་གི་འདུག་ཡིན་ནའི་ད་ལྟ་བར་དུ་མཁས་པ་གཞན་སུ་གང་ཅིག་གིས་ཡག་པོ་ཅིག་ངོ་འཕྲོད་མི་འདུག་ཟེར་གསུངས་གནང་གི་ཡོད་རེད། མདོར་ན་མདོར་བསྡུས་པ་ཡིན་ན་ད་སྐད་ཆ་འདི་གོང་དུ་བཤད་པའི་སྐད་ཆ་དེ་ཚོ་མདོར་བསྡུས་པ་ཡིན་ན་རྟགས་འཛིན་སེམས་ཁྱད་གཞི་འཛིན་པའི་བློ། རྟགས་འཛིན་གྱི་སེམས་དེ་ཁྱད་གཞི་དུ་བ་ལྟ་བུ་འཛིན་པའི་གི་བློ་དེ་རེད། ཨ་ནི་ཁྱད་གཞི་བྱས་པ་དུ་བ་ཁོ་རང་འཛིན་པའི་གི་བློ་རེད། ཚུལ་གསུམ་ངེས་པ་ཁྱད་ཆོས་འཛིན་པའི་བློ་ཡིན། ཚུལ་གསུམ་ངེས་པའི་གི་བློ་དེ་ནི་ཨ་ནི། རྟགས་དེ་ཚོ་གི་སྟེང་དུ་ཡོད་པའི་གི་ཁྱད་ཆོས་ནི། ཡོན་ཏན་འཛིན་པའི་གི་བློ་ཡིན་པར་ཤེས་ན་ལུགས་འདི་རང་གྲོལ་དུ་འགྱུར་རོ། དེ་འདྲ་ཡིན་པ་ཧ་གོ་སོང་ན་དེ་ནི་ད་ལྟ་གོང་དུ་བཤད་པའི་གི་ལུགས་འདི་ཨ་ནི་ལྡོག་པ་མེད་པ། ཨ་ནི་དཀའ་ལས་མེད་པ། ལས་སླ་པོ་བྱས་ནས་རྟོགས་ཐུབ་ཀྱི་རེད་ཟེར་བ་རེད། ལུགས་འདི་རང་གྲོལ་དུ་འགྱུར་རོ། ལྡོག་པ་ཁོ་རང་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ཙམ་གྱིས་ང་ཚོ་འདིར་མཚན་ཉིད་དུ་ཇི་ལྟར་འགྲོ་བའི་ཚུལ་ཟེར་གི་ནི་ས་བཅད་ཆ་ཚང་ཅིག་རྫོགས་འགྲོ་གི་རེད། ད་འདི་ནས་མ། མཚན་ཉིད་ངོས་བཟུང་བ། འདིའི་མཚན་ཉིད་དུ་ཇི་ལྟར་འགྲོ་བའི་ཚུལ་ཟེར་ནས་བྱས་པ་ད་འདི་རྫོགས་པ་རེད། ད་ཡར་ལ་རྟགས་ཡང་དག་འདི་ལ། ཨ་ནི་མཚན་ཉིད་མཚན་གཞི་མཚོན་བྱ་རབ་ཏུ་དབྱེ་བ་ཟེར་གསུམ་ཡོད་རེད་བ། ད་རྟགས་ཡང་དག་གི་མཚན་ཉིད་དེ་ཙམ་གྱིས་རྫོགས་པ་རེད། ད་དེ་ཙམ་གྱིས་རྟགས་ཡང་དག་གི་མཚན་ཉིད་ཟེར་དེ་རྫོགས་པ་རེད་བ། དེ་རྟགས་ཡང་དག་གི་མཚན་ཉིད་ལ་འཕྲོས་ནས་དེ་སྐད་ཆ་མང་པོ་ཅིག་བྱུང་སོང་ཨ། དེ་ཆ་ཚང་རྫོགས་པ་རེད། ད་མདོར་བསྡུས་པ་ཡིན་ན་དེ་ཙམ་ནང་ལོགས་ལ་ང་རང་ཚོ་གི་ཧ་གོ་དགོས་ཡ་དེ་རྟགས་ཡང་དག་གི་མཚན་ཉིད། ཨ་ནི་འདི་དང་འཕྲོས་ནས་རྟགས་འཛིན་གྱི་སེམས་ལ་སོགས་པ་ཅིག་ཧ་གོ་དགོས་འདུག་ཨ། དེ་ནས་ད་རྟགས་ཡང་དག་གི་མཚན་གཞི་རེད། དེ་ནས་མ་ད་མཚན་གཞི་ཟེར་དོ། མཚན་གཞི་རབ་ཏུ་དབྱེ་བ་ཟེར། ད་མཚན་གཞི་རབ་ཏུ་དབྱེ་བ་མཚོན་བྱ་རབ་ཏུ་དབྱེ་བ་ཟེར་བ་ན་ད་མཚན་གཞི་དེ་རེད། ད་རྟགས་ཡང་དག་གི་མཚན་གཞི། ཨོ་རིགས་གཏེར་ལས་ད། ད་ཚད་མ་རིགས་གཏེར་གྱི་རྩ་བ་དེ་རེད་བ། རིགས་གཏེར་ལས། རྟགས་ཀྱི་མཚན་གཞི་གཞན་སེལ་ཡིན་ཟེར་ནས་ཨོ་ཞེས་གསུངས། ད། ཨོ་རྟགས་ཀྱི་མཚན་གཞི་དེ་རིགས་གཏེར་གྱི་ནང་ལོགས་ལ་གཞན་སེལ། གཞན་སེལ་ལབ་ན་དོན་སྤྱི་དངོས་མེད་ཡིན་པ་གསུངས་གནང་གི་ཡོད་རེད། རེད་བ། ཡིན་པ་ཡིན་ན་ཡང་འདི་ལ་ཡ། བསམ་བློ་བཏང་སྲིད་འགྲོ་སྟངས་གཉིས་སུ་འགྲོ་དགོས་རེད་མ་གཏོགས་ཁ་ཐུག་རྟགས་ཁོ་རང་ཨ་ནི་གཞན་སེལ་ཡིན་ཟེར་ལབ་ན་ནི་གོ་རྒྱུ་ཞེ་དྲག་ཡོད་མ་རེད་ད། ཨ་ནི་འདི་ལ་ཡང་རིམ་པ་གཉིས་སུ་འགྲོ་དགོས་རེད། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་གི་རྟགས་སུ་བཀོད་པའི་གི་རྟགས་དེ་ནི་གཞན་སེལ་ཡིན་ཟེར་ལབ་བཞག་ན་ནི། གོ་རྒྱུ་ཞེ་དྲག་ཡོད་མ་རེད། དེའི་སྐབས་ཀྱི་རྟགས་དེ་གཞན་སེལ་ཡང་མ་རེད། རང་མཚན་ཡང་མ་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་གི་བྱས་པ་དེ་ཡོད་རེད་བ། རྟགས་བྱས་པ་དེ་གཞན་སེལ་ཡང་མ་རེད། རང་མཚན་ཡང་མ་རེད། དེ་འོ་ན་ག་རེ་རེད་ཟེར་ན། རང་མཚན་དང་གཞན་སེལ་གཉིས་པོ་ཁ་ཁ་མ་ཕྱེ་བའི་གི་བྱས་པ་ཙམ་དེ་རེད། བྱས་པ་ཙམ་དེ་རེད། རེད་བ། འོ་དེའི་སྐབས་སུ་རྟགས་བྱས་པ་ཙམ་རེད་ལབ་དགོས་རེད་བ། ད་ཡང་བསྐྱར་རྗེས་སུ་རྟོག་པ་རྗེས་མ་དེ་གིས། རྟོག་པ་རྗེས་མ་དེ་གིས་དེ་ལྟ་བུའི་གི་བྱས་པ་དེ་རྟགས་སུ་བཀོད་པའི་གི་བྱས་པ་དེ། ད་དོན་རང་མཚན་གྱི་བྱས་པ་དེ་རེད་འདུག་གས། བློ་ངོར་ན་ཡོད་པའི་གི་བྱས་པ་དེ་རེད་འདུག་གས་ཟེར་ནས་དཔྱད་པ་བཏང་ཡོང་དུས། ཨོ་དོན་རང་མཚན་གྱི་བྱས་པ་ལ་རྩ་ནས་འགྲོ་ས་མི་འདུག་ཟེར། ག་རེ་ཟེར་ན་དོན་རང་མཚན་གྱི་བྱས་པ་གི་སྟེང་དུ་དགག་སྒྲུབ་བྱས་ཡོད་མ་རེད་བ་ཟེར་དུས་ཙམ་ཨ་ནི་དོན་རང་མཚན་གྱི་བྱས་པ་དེ་རྟགས་རེད་མི་འདུག་ཟེར་ནས་ཕར་བཀག་འགྲོ་གི་རེད་ཁོ། བཀག་འགྲོ་གི་རེད། དེ་ནས་འོ་ན་ད་བྱས་པ་དེ་བློ་ངོར་གྱི་བྱས་པ་མ་གཏོགས་འགྲོ་ས་མེད་དུས་སྐབས་ལ་བློ་ངོར་གྱི་བྱས་པ་དེ་ཡིན་ན་ནི་གཞན་སེལ་ཡིན་པའི་ཁྱབ་པ་ཡོད་རེད་བ། བྱས་ཙང་། ཨ་ནི་རྟགས་ཀྱི་མཚན་གཞི་གཞན་སེལ་ཡིན་ཟེར་གསུངས་པའི་གི་དགོངས་པ་འདི་ལ་ཐུག་གི་ཡོད་རེད། ཨ་ནི་དང་པོ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་གི་རྟགས་བྱས་པ་དེ་གཞན་སེལ་ཡིན་ཟེར་ཁ་ཐུག་ལབ་ན་ཡང་མ་འགྲིག་དེའི་སྐབས་སུ་རྟགས་བྱས་པ་ཙམ་ཡིན་ཟེར་བ་རེད། རེད་བ། ཨ་ནི་རྟོག་པ་རྗེས་མ་ལ་ཨ་ནི་ཁོ་གཞན་སེལ་ཡིན་པ་སྒྲུབ་ཆོག་གི་རེད་ཁོ། དཔྱད་ན་ཟེར་སྐད་ཆ་དེ་སླེབས་ཡོང་གི་འདུག་བ། རྟོག་པ་ཕྱི་མ་དེ་སླེབས་ཡོང་གི་འདུག་བ། ཨོ། ད་དེ་འདྲ་ཅིག་རོབ་ཙམ་ཅིག་རེད། ད་དེའི་གི་དོན་དག་འདི་ནས་མ་གླེང་དགོས་རེད་ད། རྟགས་ཀྱི་མཚན་གཞི་གཞན་སེལ་ཡིན་ཞེས་གསུངས་ཏེ་ཟེར། དཔེར་ན་ད་དཔེ་གསུང་གི་འདུག་དེ་ནས་མ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་སྒྲ་མི་རྟག་པར་སྒྲུབ་པ་ལ་བྱས་པ་རྟགས་སུ་སོང་བའི་ཚེ་ཟེར། ད་སྒྲ་མི་རྟག་པར་སྒྲུབ་པ་ལ་བྱས་པ་རྟགས་སུ་སོང་བའི་ཚེ་ལབ་དུས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་བཀོད་ནས་བྱས་པ་རྟགས་སུ་སོང་བའི་ཚེ་ལ། ད་བྱས་པ་རྟགས་སུ་བཟུང་བའི་ཚེ་བྱས་པ་རྟགས་སུ་བཀོད་པའི་ཚེ་ཟེར་དགོས་རེད། རང་མཚན་དང་སྒྲ་དོན་གང་རྟགས་ཡང་དག་ཡིན་ཟེར་ད་དྲི་བ་རེད་དོ། དེའི་སྐབས་ཀྱི་རྟགས་བྱས་པ་དེ་དོན་རང་མཚན་གྱི་བྱས་པ་དེ་རེད་པས། ཨ་ནི་བློ་ངོར་ན་ཡོད་པའི་གི་བྱས་པ་དོན་སྤྱི་དེ་རེད་པས། ག་རེ་རེད་ཟེར་ནས་ཨ་ནི་དྲི་བ་བཏང་གི་འདུག་སྟེ། རང་མཚན་དང་སྒྲ་དོན་གང་རྟགས་ཡང་དག་ཡིན་ཞེ་ན་ཟེར། ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི་རྟགས་བྱས་པ་དེ་རྟགས་ཡང་དག་ཡིན་ཟེར་དགོས་རེད་བ། ང་ཚོ་རྟགས་ཡང་དག་ཡིན་ཟེར། འོ་ན་རྟགས་ཡང་དག་ཡིན་པ་ཡིན་ན་དེ་ལྟ་བུའི་གི་རྟགས་ཡང་དག་དེ་དོན་རང་མཚན་གྱི་བྱས་པ་དེ་རེད་པས། ཨ་ནི་བློ་ངོར་ན་ཡོད་པའི་གི་བྱས་པ་དེ་ག་རེ་རེད་ཟེར་ནས་དྲི་བ་ཞིག་བཏང་ཡོང་གི་འདུག་བ། འོ་སྒྲ་དོན་རྟགས་གང་ཡང་དག་ཡིན་ཞེ་ན། ད་འདི་ལན་སྤྲད་ཀྱི་འདུག་བ། དེ་ལྟ་བུའི་སྐབས་ཀྱི་བྱས་པ་དེ། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་འཛིན་པའི་རྟོག་ངོ་ལ་ཟེར། འོ་ད། དེ་ལྟ་བུའི་གི་རྟགས་སུ་བཀོད་པའི་གི་བྱས་པ་དེ། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ནས་སྒྲ་མི་རྟག་པར་སྒྲུབ་པར་འཛིན་པའི་གི་རྟོག་པ་ཅིག་ཡོད་རེད་བ། སྒྲ་མི་རྟག་པར་འཛིན་པའི་གི་རྟོག་པའི་གི་ངོ་ལ། དེ་ལྟ་བུའི་གི་བྱས་པ་དེ། ཨ་ནི་སྒྲ་དོན་དང་རང་མཚན་སོ་སོར་མ་ཕྱེ་བའི་གི་བྱས་པ་ཙམ་རྟགས་ཡང་དག་ཡིན་སོ། ད་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པར་འཛིན་པའི་གི་རྟོག་པ་ཅིག་ཡོད་རེད། དེ་ཡི་ངོ་ལ། རྟགས་སུ་བཀོད་པའི་བྱས་པ་དེ་དོན་རང་མཚན་ཡང་མ་རེད་ལ་སྒྲ་དོན་ཡང་མ་རེད། འོ་སྒྲ་དོན་དང་རང་མཚན་སོ་སོར་མ་ཕྱེ་བ་བྱས་པ་ཙམ་དེ་ སྐབས་སུ་བབ་པའི་གི་རྟགས་བྱས་པ་དེ་ཡིན་ཟེར་དགོས་རེད། བྱས་པ་ཙམ་རྟགས་ཡང་དག་ཡིན་ཏེ། དེ་ཡིས་ཟེར། དེ་ཡིས་ཟེར་ན་རྟོག་ངོར་དེ་ཡིས་ཟེར་དགོས་རེད། རྟོག་ངོར་དེ་ཡིས། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པར་འཛིན་པའི། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་འཛིན་པའི་རྟོག་པ་དེ་ཡིས་ཟེར་དགོས་རེད། རེད་བ། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་འཛིན་པའི་རྟོག་ངོ་ལབ་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་འཛིན་པའི་གི་རྟོག་པ་དེ་ཡིས། སྒྲ་དོན་རྟགས་ཡང་དག་ཏུ་མི་འཛིན་ཟེར་ན། སྒྲ་དོན་ཟེར་ན་ནི་དོན་སྤྱི་དེ་རེད་བ། བྱས་པའི་གི་དོན་སྤྱི་དེ་རྟགས་ཡང་དག་ཏུ་མི་འཛིན། རང་མཚན། དོན་རང་མཚན་གྱི་བྱས་པ་དེ་རེད་བ། དོན་རང་མཚན་གྱི་བྱས་པ་ཡང་རྟགས་ཡང་དག་ཏུ་ཡང་མི་འཛིན་ཟེར་བ། དོན་རང་མཚན་གྱི་བྱས་པ་ལྟ་བུ་དེ་ཡང་རྟགས་ཡང་དག་ཏུ་མི་འཛིན། འོ་ན་ག་རེ་འཛིན་པ་རེད་ཟེར་ན། རྟགས་ཡང་དག་མི་འཛིན་པར་བྱས་པ་ཙམ་ཟེར་བ། ད་སྒྲ་དོན་དང་རང་མཚན་གཉིས་པོ་སོ་སོར་མ་ཕྱེ་བར་བྱས་པ་ཙམ་རྟགས་ཡང་དག་འཛིན་པའི་ཕྱིར། སུས། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་འཛིན་པའི་རྟོག་པ་དེ་གིས། རེད་བ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་འཛིན་པའི་རྟོག་པ་དེ་གིས། བྱས་པ་ཙམ་རྟགས་ཡང་དག་ཏུ་འཛིན་གྱི་ཡོད་རེད། འོ་དེ་ར་ཚང་མ་ལ་རྟགས་སུ་བཀོད་པའི་བྱས་པ་དེ་སྒྲ་དོན་དང་རང་མཚན་སོ་སོར་མ་ཕྱེ་བའི་གི་བྱས་པ་ཙམ་དེ་ཡིན་ཟེར་དགོས་ཀྱི་ཡོད་རེད། དང་པོ། ད་དེའི་རྗེས་ལ། ད་ཡང་བསྐྱར་དཔྱད་པ་བཏང་ཡ་རེད། རྗེས་ཀྱི་རྟོག་པས་ཟེར་གྱི་འདུག་སྟེ། ནི་རྗེས་ཀྱི་རྟོག་པས་ལ་དེ་རྗེས་སུ་དཔྱད་པའི་རྟོག་པ་དེ་གིས་ཟེར་དགོས་རེད། ད་རྟོག་པ་གཞན་དག་ཅིག་གིས་དཔྱད་པ་བཏང་གི་རེད་བ་ད། རྟོག་པ་གཞན་དག་ཅིག་གིས་ད་དཔྱད་པ་བཏང་གི་ཡོད་རེད། རྗེས་ཀྱི་རྟོག་པས་སོ་སོར་ཕྱེ་བའི་ཚེ་ལ་དེའི་སྐབས་སུ་ད་སྒྲ་དང་རང་མཚན་གཉིས་པོ་སོ་སོར་ཕྱེ་བའི་ཚེ་ལབ་དགོས་རེད་ད། བློ་ངོར་ན་ཡོད་པའི་གི་བྱས་པ་དང་། དོན་རང་མཚན་ན་ཡོད་པའི་གི་བྱས་པ་གཉིས་པོ་དེ་ཁ་ཁ་བྱས་ནས་མར་ཕྱེ་ཡོང་བའི་ཚེ་ལབ་དགོས་རེད། སྒྲ་དོན་རང་མཚན་སོ་སོར་ཕྱེ་བའི་ཚེ། རང་མཚན་རྟགས་ཡང་དག་མ་ཡིན་ཏེ། འོ་དེའི་སྐབས་སུ་དོན་རང་མཚན་གྱི་བྱས་པ་དེ་རྟགས་ཡང་དག་ལ་འགྲོ་གི་མ་རེད། རྒྱུ་མཚན། དོན་རང་མཚན་ལ་དགག་སྒྲུབ་དངོས་སུ་བྱེད་མི་ནུས། དོན་རང་མཚན་གྱི་སྟེང་དུ་དགག་པ་གི་རྣམ་གཞག་དང་སྒྲུབ་པའི་གི་རྣམ་གཞག་ཅིག་དངོས་སུ་བྱེད་ཐུབ་ཡ་ཡོད་མ་རེད། དངོས་སུ་བྱེད་མི་ནུས་པའི་ཕྱིར། རྒྱུ་མཚན་དེ་རང་ཡིན་ཙང་ད་སྐབས་ཀྱི་རྟགས་ཡང་དག་དེ་ཨ་ནི་སྒྲ་དོན་ལ་མ་གཏོགས་འགྲོ་ས་མི་འདུག་ད་སྒྲ་དོན་ཟེར་ན་དོན་སྤྱི་དེ་རེད་བ། ཨ་ནི་སྒྲ་དོན་རྟགས་ཡང་དག་ཡིན། དེའི་སྐབས་སུ་ད་སྒྲ་དོན་དེ་རྟགས་ཡང་དག་ཡིན། སྒྲ་དོན་རྟགས་ཡང་དག་ཡིན་ཏེ། སྔར་གྱི་རྟོག་པ་ལ་སྣང་བའི་བྱས་པ་དེ། སྔར་གྱི་རྟོག་པ་ལ་ན་དེ་རེད་བ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་འཛིན་པའི་རྟོག་པ་དེ་རེད་བ། འོ་དེ་ལྟ་བུའི་སྔར་གྱི་རྟོག་པ་ལ་སྣང་བའི་བྱས་པ་དེ། རྟགས་བྱས་པ་ཉིད་དུ་སྣང་བའི་བྱས་པ་དེ། རྟགས་ཡང་དག་ཡིན་པ་གང་ཞིག་དེ་ཉིད་སྒྲ་དོན་ལས་མ་འདས་ཞེས་པས། འོ་ན་གོང་གི་རྟོག་པ་ལ་སྣང་བའི་རྟགས་བྱས་པ་དེ་དཔྱད་སོང་པ་ཡིན་ན་སྒྲ་དོན་རང་རེད་ཤག་དོན་སྤྱི་མ་གཏོགས་གཞན་འགྲོ་ས་མི་འདུག་འོ་དེ་འདྲ་ཡིན་པ་ལ་བརྟེན་ནས། ཨ་ནི་རྟགས་ཀྱི་མཚན་གཞི་དེ་གཞན་སེལ་ཡིན་ཟེར་ནས་གསུངས་པའི་གི་དགོངས་པ་དེ་འདི་ཡིན་ཟེར་གསུང་དགོས་རེད། སྒྲ་དོན་རྟགས་ཡང་དག་ཡིན་ཏེ། སྔར་གྱི་རྟོག་པ་ལ་སྣང་བའི་བྱས་པ་དེ། རྟགས་ཡང་དག་ཡིན་པ་གང་ཞིག་རྟགས་ཡང་དག་ཡིན་པ་གཞིར་བཞག་དེ་ཉིད་ལ་དེའི་སྐབས་སུ་བྱས་པ་དེ་ཉིད། སྒྲ་དོན་ལས་མ་འདས་ལབ་ན་དོན་སྤྱི་ལས་མ་འདས་ལབ་ན་དོན་སྤྱི་རེད་ཤག་ཟེར་དགོས་རེད། སྒྲ་དོན་ལས་མ་འདས་པའི་ཕྱིར་ཏེ་སྒྲ་དོན་རེད་ཤག་ཟེར། དོན་སྤྱི་རེད་ཤག་ཟེར་དགོས་རེད། རྒྱུ་མཚན་དེས་ན། བྱས་པ་རྟགས་བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་འཛིན་པའི་རྟོག་པ་ལ་སྣང་བའི་བྱས་པ་དེ་ཉིད། ཨ་ནི་དཔྱད་སོང་པ་ཡིན་ན་ནི་གཞན་སེལ་ཡིན་པས། གཞན་སེལ་རྟགས་ཡང་དག་ཡིན་ཟེར་ནས་རིགས་གཏེར་གྱི་ནང་ལོགས་ལ་གསུངས་པའི་གི་དགོངས་པ་གསུངས་པའི་གི་དོན་དག་དེ་འདི་ཡིན་ཟེར་དགོས་རེད། དེས་ན་བྱས་པ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་འཛིན་པའི་རྟོག་པ་ལ་སྣང་བའི་གི་རྟགས་བྱས་པ་དེ་ཉིད་དཔྱད་སོང་པ་ཡིན་ན་གཞན་སེལ་ཁོ་ན་ཡིན་པས། རྟགས་ཀྱི་མཚན་གཞི་གཞན་སེལ་ཡིན་ཟེར་ནས་གསུངས་པའི་གི་རྒྱུ་མཚན་དེ་འདི་ཡིན་ཟེར། གཞན་སེལ་རྟགས་ཡང་དག་ཡིན་ནོ་ཟེར། འོ་དེ་འདྲ་ཚང་མ་ལ་ད། རྟགས་ཀྱི་མཚན་གཞི་གཞན་སེལ་ཡིན་ཟེར་དུས་ཙམ་པ་རིམ་པ་གཉིས་སུ་འགྲོ་དགོས་འདུག་བ། རྟོག་པ་སྔ་མ་དང་རྟོག་པ་ཕྱི་མ། རྟོག་པ་སྔ་མ་ལ། ཨ་ནི་རྟོག་པ་སྔ་མ་གི་ངོ་ལ་རྟགས་སུ་བཀོད་པའི་བྱས་པ་འདི་གཞན་སེལ་རེད་པས་རང་མཚན་རེད་པས་ཟེར་ན་གང་ཡང་མ་རེད། བྱས་པ་ཙམ་ཡིན་ཟེར་བ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་འཛིན་པའི་གི་རྟོག་པ་སྔ་མ་ལ། རྟགས་བྱས་པ་འདི། སྒྲ་དོན་དང་རང་མཚན་གང་ཡང་མ་རེད། བྱས་པ་ཙམ་རེད། དེ་ནི་རྗེས་སུ་དཔྱད་པའི་རྟོག་པ་ལ། སྔོན་ལ་སྔར་གྱི་རྟོག་པ་ལ་སྣང་བའི་རྟགས་བྱས་པ་འདི། ཨ་ནི། རང་མཚན་རེད་འདུག་གས་གཞན་སེལ་རེད་འདུག་གས་དཔྱད་སོང་པ་ཡིན་ན། ཨ་ནི་གཞན་སེལ་མ་གཏོགས་འགྲོ་ས་མེད་པ་ཡིན་ཙང་། རྟགས་ཀྱི་མཚན་གཞི་དེ་གཞན་སེལ་ཡིན་ཟེར་ནས་གསུངས་པའི་གི་རྒྱུ་མཚན་དེ་འདི་ཡིན། དགོངས་པ་འདི་ཡིན་ནོ། གཞན་སེལ་ཡིན་པས། ཨ་ནི་གཞན་སེལ་རྟགས་ཡང་དག་ཡིན་ནོ་ཞེས་གསུངས་པ་ཡིན་ས། ད་དེ་ཙམ་གྱིས་ང་ཚོ་རྟགས་ཀྱི་མཚན་གཞི་གཞན་སེལ་ཡིན། ག་རེ་ཟ་གཉིས་པ་རྟགས་ཀྱི་མཚན་གཞི། ད། རྟགས་ཡང་དག་གི་མཚན་ཉིད། དེ་ནས་རྟགས་ཡང་དག་གི་མཚན་གཞི། དེ་ནས་མཚོན་བྱ་རབ་ཏུ་དབྱེ་བ་གསུམ་ཡོད་པའི་ནང་ནས་ད་གཉིས་པ་རྟགས་ཡང་དག་གི་མཚན་གཞི་ཟེར་དེ་ཚར་བ་རེད། དེ་ནས་མ། དེ་ཙམ་གྱིས་རྟགས་ཡང་དག་གི་མཚན་གཞི་དེ་རྫོགས་པ་རེད། ད་དེ་ནས་མ་གཉིས་པ། ག་ས་གསུམ་པ། ད་མཚོན་བྱེད་ཀྱི་རབ་ཏུ་དབྱེ་བ་ཟེར་དེ་རེད། མཚོན་བྱེད་རབ་ཏུ་དབྱེ་བ། ད་རྟགས་ཡང་དག་གི་མཚོན་བྱ་རབ་ཏུ་དབྱེ་བ་ཟེར། འོ་ཡ། དེ་ཤ་ཤ།